ཡུ་རོབ་བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ཡུ་རོབ་བོད་ཀྱི་བརྙན་འཕྲིན་གཙོ་གཉེར་བ་རྡོ་རྗེ་བཀྲ་ཤིས་ཡིན། ཐེངས་འདིའི་ལེ་ཚན་ནང་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་བྱེས་ཀྱི་གསང་སྔགས་ཀྱི་སྡེ་ཆེན་པོ་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་དགེ་འདུན་པ་སྐོར་ཞིག་ནི་ཧྥ་རན་སི་གཙོ་བོ་གྱུར་པའི་ཡུ་རོབ་རྒྱལ་ཁབ་ཁག་ཅིག་ནང་ཆོས་ཕྱོགས་སྐོར་སྐྱོད་གནང་བཞིན་པ་རེད་འདུག། དེ་དང་འབྲེལ་བའི་ཞིབ་ཕྲ་ཡི་གནས་ཚུལ་དེ་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་ཕྱག་མཛོད་སྔགས་རམས་པ་རྒན་རིན་ཆེན་འབྱུང་གནས་ལགས་སུ་བཅར་འདྲི་ཞུས་ཡོད། གཤམ་ལ་མུ་མཐུད་ནས་གསན་གཟིགས་གནང་རོགས། ཚང་མ་ནང་ཆེ་ལ་ཐོག་མ་དེར་ང་རང་ད་ལོ་ང་ཚོ་དེ་ཧྥ་རན་སི་ལ་སླེབས་བྱས་ད་གྲྭ་ཚང་ངོས་ནས་ཐོག་མ་དེ་ཆགས་ཀྱི་ཡོད། ཨ་ནི་ང་རང་མིང་ལ་ད་ལྟ་ཆ་ལ་ཡ་རིན་ཆེན་འབྱུང་གནས་ཡིན། ཨ་ནི་ད་ལྟ་ཆ་ལ་རྒྱུད་སྨད་གྲྭ་ཚང་གི་ཕྱག་མཛོད་ལས་ཐོག་པ་ཅིག་ཆགས་བསྡད་ཡོད། ད་ད་ལོ་ང་ཚོ་ཨ་ནི་གོ་སྐབས་དེ་འདྲ་ཧྥ་རན་སི་ཡོང་ཡ་སྐོར་སྐྱོད་ཡོང་ཡ་གི་དེ་འདྲའི་གོ་སྐབས་ཅིག་ཐོབ་སོང་། དེ་དང་མཉམ་དུ་ལ་ང་ཚོ་དགེ་འདུན་པ་དྲུག་ཅིག་ད་ལྟ་ཧྥ་རན་སི་ལ་སྐོར་སྐྱོད་སླེབས་བྱས། ཉིན་གྲངས་འདྲ་མ་སོང་ན་ང་ཚོ་བདུན་ཕྲག་གཉིས་ལྷག་ཅིག་ཕྱིན་ཚར་བ་རེད། གཙོ་བོ་ཐོག་མ་ང་ཚོ་ཡོང་དགོས་པའི་གི་དམིགས་ཡུལ་དང་ཨ་ནི་གྲྭ་ཚང་གི་ད་རྒྱབ་ལྗོངས་ཀྱི་ལོ་རྒྱུས་རབ་ཙམ་ཅིག་ཞུས་བཞག་པ་ཡིན་ན། ད་ལྟ་ང་ཚོ་གི་གྲྭ་ཚང་གི་ཆགས་ས་གི་ས་གནས་དེ་རྒྱ་གར་ལྷོ་ཕྱོགས་ཨ་ནི་ཧུན་སུར་གཞིས་ཆགས་ལ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་གྲྭ་ཚང་ད་བྱུང་རབས་འདྲ་པོ་ཅིག་བཤད་པ་ཡིན་ན་ཨ་ནི་སྤྱི་ལོ་1433་ལོའི་འགོ་ཚུགས་བྱས་ཨ་ནི་ད་ལྟ་བར་དུ་ལོ་600་ཡས་མས་ཙམ་ཅིག་འགྲོ་གི་ཡོད་རེད། ད་དེ་རི་བོ་དགའ་ལྡན་པའི་གི་གསང་སྔགས་ཀྱི་གྲྭ་ཚང་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ང་ཚོ་ད་ལོ་དེ་ནས་སྐོར་སྐྱོད་ཡོང་ཡ་འདི་གྲྭ་ཚང་སྤྱི་སྒེར་ཁང་ནས་ད་ལོ་ཚར་དང་པོ་དེ་དེ་འདྲ་ཆགས་བསྡད་ཡོད། ང་ཚོ་ཡུ་རོབ་ཁུལ་ལ་ཡ། ཨ་ནི་ཡོང་དགོས་པའི་གི་དམིགས་ཡུལ་གཙོ་བོ་དེ་ཡིན་ན་ང་རང་ཚོ་ད་ལྟ་གྲྭ་ཚང་ནང་ལོགས་ལ་ཡ་དགེ་འདུན་པ་གཞི་གྲངས་ད་ལྟ་ཞུ་བཞིན་པ་དེ་600་ལྷག་ཙམ་ཅིག་ཡོད་རེད། དེ་ལས་མཉམ་དུ་ང་ཚོ་ད་ལོ་ཨ་ནི་གདན་ས་ཁག་དང་ཆོས་སྡེ་ཁག་ནས་ཕེབས་པའི་གི་དགེ་བཤེས་རྣམ་པ་ཚང་མ་བཙུད་པ་ཡིན་ན་ལོ་མི་200་ལྷག་ཙམ་ཅིག་ཕེབས་ཡོད་རེད། དེ་འདྲ་ཡིན་སོང་ཙང་ད་ང་ཚོ་ད་ལྟ་ཆ་ལ་གྲྭ་ཚང་གི་བཞུགས་གནས་རེད། ཨ་ནི་མང་པོ་ཅིག་ལ་ཡང་དཀའ་ངལ་ཕྲན་བུ་ཕྲན་བུ་ཅིག་འཕྲད་པ་ཡིན་སོང་ཙང་ཨ་ནི་ང་ཚོ་གི་ཕྱག་མཛོད་ད་ལྟ་ལས་ཐོག་སྐབས་སུ་ང་ཚོ་གྲྭ་ཚང་ནང་ལ་ཡ་ད་ལྟ་ང་ཚོ་ཨར་ལས་འཛུགས་སྐྲུན་གྱི་ཨ་ནི་ཁང་པ་གསར་བཞེངས་བྱས་དང་བྱེད་བཞིན་པ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་འདྲའི་ལ་དམིགས་བྱས་ང་ཚོ་ད་ལྟ་ཨ་ནི་ཡུ་རོབ་ཁག་དང་ཨ་ནི་ཕྱི་རྒྱལ་གཞན་པ་ལ་ཡང་ང་ཚོ་སྐོར་སྐྱོད་འགྲོ་ཡག་གི་འོ་དེ་འདྲའི་གི་འགོ་ཅིག་བརྩམས་པ་ཡིན། ཨ་ནི་ང་འདྲ་བོ་བྱས་ན་ད་ལོ་ད་ཡུ་རོབ་ཁུལ་ལ་ང་རང་གི་འགན་འཁྱེར་བྱས་ང་དང་མཉམ་དུ་ང་རང་བརྩིས་པའི་དགེ་འདུན་པ་དྲུག་ཅིག་ང་ཚོ་ད་ལོ་ཧྥ་རན་སི་ལ་ཐོག་མ་སླེབས་ཐུབ་པ་རེད། ཨ་ནི་སླེབས་ནས་ང་ཚོ་གི་ད་ལས་གཞི་རེད། ད་དེ་ནས་མར་མཛད་རིམ་དེ་ཚོ་གཙོ་བོ་ད་དེ་ནས་སླེབས་ཡ་དེ་ཨ་ནི་སོ་སོ་ད་བོད་མི་རིགས་ཀྱི་རིག་གཞུང་ཟེར་ན་མི་འདུག་དེ་ཕྱི་ལ་ཕར་ཅིག་སྟོན་ཡ་ཅིག་དང་མཉམ་དུ་ལ་ད་སོ་སོ་གྲྭ་ཚང་ལ་ཡ་སྔ་ཕྱི་བར་གསུམ་ལ་རྒྱབ་སྐྱོར་བྱས་ཏེ་ཁེ་གི་མི་མང་ཨ་ནི་མང་དྲགས་ཅིག་ཡོད་རེད། དེ་ཚོ་ལ་ཡ་ང་ཚོ་གི་ཐུགས་ངལ་གསོས་པ་འདྲ་བོ་ཅིག་བྱུང་ན་བསམ་པའི་གི་ད་གྲྭ་ཚང་ངོས་ནས་དེ་འདྲ་ཅིག་ཚུར་སླེབས་ཅིག་ད་ཚང་མ་ལས་ཀ་རྐྱེན་པས་ཕར་རྒྱ་གར་སླེབས་ཡ་རེད། ཚང་མ་ལ་དཀའ་ལས་ཁག་པོ་ཅིག་ཆགས་ཀྱི་ཡོད་སོང་ཙང་གྲྭ་ཚང་ངོས་ནས་ད་རེས་སྟབས་དུས་དང་བསྟུན་བྱས་ཨ་ནི་ང་ཚོ་དེ་ལས་ཉི་མ་ཁ་ཤས་ཤིག་དུས་སུ་བསྡད་ཐུབ་པ་ཅིག་བྱུང་ན་ཨ་ནི་མི་མང་དང་མཉམ་དུ་ཕར་ཚུར་ཡང་འབྲེལ་བ་འདྲ་པོ་ཅིག་ཡག་པོ་ཅིག་ཆགས་ཐུབ་ན་བསམ་པའི་གི་ཐོག་མ་ཀུན་སློང་དེ་དེ་འདྲ་འདྲ་བོ་ཅིག་ཡིན། ད་པེ་རི་སི་ལ་སླེབས་ཡ་དེ་ང་ཚོ་སྤྱི་ཟླ་5་པའི་ཏ་རིག་5་ལ་འབྱོར་བ་རེད། དེ་ནས་བཟུང་བྱས་ད་ང་ཚོ་སྤྱི་ཟླ་5་པའི་གི་ཏ་རིག་8་ཡིན་ན་9་དེ་བ་བྱས་ང་ཚོ་པེ་རི་སི་གི་ད་ལྟ་དེ་ཧྥ་རན་སི་གི་གྲོས་ཚོགས་ཨ་ནི་གོང་མ་གི་ཨ་ནི་སྤྱི་འཐུས་མཉམ་དུ་ལ་ང་ཚོ་ཨ་ནི་ཧྥ་རན་སི་གི་ད་ནི་གྲོས་ཚོགས་ནང་ལོགས་ལ་བཅར་ཡ་གོ་སྐབས་ཅིག་རག་སོང་། དེ་དང་མཉམ་དུ་ཁོ་རང་ལ་ཡང་ང་ཚོ་གྲྭ་ཚང་ངོས་ནས་ཡང་ཨ་ནི་མཇལ་དར་ཕུལ་ཡ་ཅིག་དང་དེ་དང་མཉམ་དུ་ཨ་ནི་ལག་ཁྱེར་འདྲ་བོ་དེ་འདྲའི་གི་ཕུལ་ཡ་གི་གོ་སྐབས་ཡང་བྱུང་སོང་། ཨ་ནི་དེ་གི་ཐོག་ལ་ཡང་ཨ་ནི་ཐོག་མ་ནས་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡང་གྲྭ་ཚང་ངོས་ནས་ཚབ་ཞུས་ནས་ཐོག་མ་འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རྗེས་ལ་ཡང་ད་ང་ཚོ་གི་གྲྭ་ཚང་དེ་དང་ཁོངས་སུ་གཏོགས་པའི་ད་ཆོས་གྲོགས་མང་པོ་ཞིག་ད་དེ་ལ་གནས་སྡོད་བྱས་ནས་བཞུགས་བསྡད་མཁན་དེ་ཚོ་དང་ཡང་འབྲེལ་བ་ གཏིང་ཟབ་ཅིག་ང་ཚོ་དེ་འདྲ་བྱུང་སོང་། ཨ་ནི་སྤྱི་ཟླ་ལྔ་པའི་ཏ་རིག་10་ལ་ཡང་ཁོ་རང་ཚོ་གི་དེ་ལ་ཨ་ནི་དབྱར་སྐྱིད་འདྲ་བོ་བཏང་ཡག་གི་གོ་སྐབས་དང་མཉམ་དུ་ང་ཚོ་དེ་འདྲ་ཅིག་བྱེད་ཡག་རག་སོང་། དེ་ཡང་སྐལ་བ་བཟང་པོ་ཅིག་དང་ཚང་མ་ལ་ཡང་གྲྭ་ཚང་གི་ངོ་སྤྲོད་དེ་འདྲ་ཅིག་ཕར་ཚུར་བྱེད་ཡག་རག་སོང་། ཨ་ནི་ཁོ་རང་ཚོ་ངོས་ནས་ཡང་གྲྭ་ཚང་ལ་ཡང་ཐུགས་ཁུར་གནང་པ་ནང་བཞིན་ཅིག་རྒྱབ་སྐྱོར་ཚད་མཐོན་པོ་གནང་སོང་། དེ་ལ་ཡང་ཐོག་མར་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་རྗེས་སུ་ཨ་ནི་གྲྭ་ཚང་རིན་པོ་ཆེ་གི་ལས་གཞི་ད་དེ་ནང་སྤེལ་ཡ་དེ་ལ་ཨ་ནི་ཧྥ་རན་སི་གི་རྒྱལ་ས་གཞན་པ་ཅིག་ལ་ཡང་ང་ཚོ་ཧྥང་སེ་གི་ཨ་ནི་ས་ཆ་གཞན་པ་ཅིག་ལ་ང་ཚོ་ཉི་མ་བདུན་རང་གི་རིང་ག་ལ་ཡང་ན་ང་ཚོ་སྤྱན་རས་གཟིགས་ཀྱི་དཀྱིལ་འཁོར་བཞེངས་ཡ་གི་གོ་སྐབས་དེ་འདྲ་ཅིག་བྱུང་། དེའི་སྐབས་ལ་ཡིན་ན་ཡང་ང་ཚོ་གི་གྲྭ་ཚང་གི་ངོ་སྤྲོད་བྱེད་ཡ་རེད། བོད་ཀྱི་རིག་གཞུང་རེད། ཨ་ནི་མང་པོ་ཅིག་དེ་འདྲ་ཕྱི་ལ་ཕྱི་རྒྱལ་མི་ལ་བསྟན་ཡ་གི་གོ་སྐབས་བཟང་པོ་དེ་འདྲ་ཅིག་ཐོབ་སོང་། དེ་སྐབས་ལ་ང་ཚོ་ཧོལ་ཅིག་གླས་ཤག་དེ་ནས་ཡར་ལ་མི་300་ཡས་མས་ཙམ་ཅིག་འོ་དེ་འདྲའི་འཛོམས་ཡ་གི་འོ་དེ་འདྲ་བྱུང་སོང་། དེའི་སྐབས་སུ་ལ་ཧ་ཅང་གི་དགའ་པོ་བྱེད་ཀྱི་འདུག་ཨ་ནི་མ་གཞི་ང་ཚོ་བདུན་ཕྲག་གཅིག་གི་ལས་གཞི་ཨ་ནི་མཇུག་བསྒྲིལ་ནས་ཨ་ནི་ང་ཚོ་ཡ་ཁ་སང་ཉི་མ་གཉིས་གསུམ་གྱི་གོང་ལ་ང་ཚོ་པེ་རི་སི་ཡར་སླེབས་པ་ཡིན། པེ་རི་སི་ནང་ལོགས་ལ་ང་ཚོ་ད་ལྟ་འདིའི་ཚོང་ཁང་འདི་ནང་ལོགས་ལ་ཡ་ཡང་བོད་ཀྱི་རིག་གཞུང་གི་ད་དུས་སུ་མ་འགྲེམས་སྟོན་བྱེད་ཡ་རེད། དེ་དང་མཉམ་དུ་ལ་ང་ཚོ་གྲྭ་ཚང་གི་ད་དཀྱིལ་འཁོར་ཐུན་མོང་མ་ཡིན་པ་བཞེངས་ཡ་ལ་སོགས་པ། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་རང་ཉིད་དེ་འདྲའི་གི་རྟ་ཐོག་མ་དེ་འདྲའི་གི་ཚོགས་ཡ་གི་གོ་སྐབས་ཅིག་བྱུང་སོང་། དེ་དང་མཉམ་དུ་ང་རང་ཚོ་བོད་པ་རེད། ཨ་ནི་ཕྱི་རྒྱལ་རེད། མི་རེད། མང་པོ་ཅིག་དེ་དང་མཉམ་ཞུགས་དེ་འདྲ་མཉམ་སོང་། འོ་དེ་ཚོ་ཚང་མ་དེ་རང་བཞིན་གཉིས་ཕན་ནང་བཞིན་འདྲ་པོ་ཅིག་གི་ཡག་པོ་ཞེ་དྲག་བྱུང་སོང་། ཨ་ནི་དེ་མཇུག་གུ་ལ་ང་ཚོ་གྲྭ་ཚང་རིན་པོ་ཆེ་གི་ད་ད་ལྟ་བཀོལ་སྤྱོད་ཀྱི་འཆར་གཞི་ནང་ལོགས་ལ་ཡ་ཨ་ནི་ང་ཚོ་ཉི་མ་གསུམ་ཙམ་ཅིག་གི་ཨ་ནི་ཝེ་ནང་གི་དགོན་པ་དེ་འདྲ་ཁག་ཅིག་ལ་ཡ་ཡང་མཛད་འཆར་ཁ་ཤས་ཅིག་ཡོད་རེད། དེ་ཚོ་ཚང་མ་དེ་ད་ང་ཚོ་ཆོས་ལུགས་ཨ་ནི་ནང་ཕན་ཚུན་མཐུན་སྒྲིལ་ཡག་པོ་བྱུང་ཡ་ཅིག་དང་། ཨ་ནི་ང་ཚོ་གི་བོད་པའི་གི་ཐུན་མོང་མ་ཡིན་པའི་གི་རིག་གཞུང་དང་དགོན་པ་གི་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ལ་སོགས་པ་ཕྱི་ལ་ཕར་སྟོན་ཐུབ་ཡ་གི་གོ་སྐབས་བཟང་པོ་དེ་འདྲ་ཅིག་བྱུང་། ཨ་ནི་དེ་དང་མཉམ་དུ་ད་ང་རང་ཚོ་སྤྱི་ཟླ་དྲུག་པའི་ཏ་རིག་12 13 14 ཉི་མ་གསུམ་གི་རིང་ག་ལ་ཡ་ཨ་ནི་ཧི་མ་ལ་ཡ་ཕེ་སི་ཊི་ཝལ་ནང་ལོགས་ལ་ཡ་ཡང་ང་ཚོ་བོད་པའི་གི་རིག་གཞུང་འཁྲབ་སྟོན་དང་མཉམ་དུ་ང་ཚོ་ཡང་ཆོས་ཕྱོགས་ཀྱི་ཡང་མཛད་སྒོ་དེ་འདྲ་སྤེལ་ཡག་གི་ང་ཚོ་ལ་ཡང་གོ་སྐབས་དང་དེ་འདྲ་བྱུང་སོང་། ཨ་ནི་དེའི་སྐབས་ལ་ཡིན་ན་ཡང་མི་མང་ཚོ་ལ་ཡང་ང་ཚོ་ངོས་ནས་ཡང་ཞལ་འདེབས་སྒྲུབ་ཐུབ་པ་དང་ཞབས་འདེགས་ཡང་སྒྲུབ་ཐུབ་པའི་གི་དེ་འདྲ་ཡོད་པ་ཡིན་ན་ང་ཚོ་ལ་འབྲེལ་བ་གནང་རོགས་གནང་། ང་ཚོ་ངོས་ནས་ཡང་དེ་ཚོ་ཐོག་ལ་སྣང་དག་ཅི་ཡང་མེད་ཞུ་ཆོག་ཆོག་ཡིན། ཨ་ནི་དེ་དང་ང་ཚོ་ད་དུས་ཚོད་སྟོང་པ་རིང་ག་ལ་ཡ་ཨ་ནི་ཧྥ་རན་སི་ནང་ཡང་ཁག་ཅིག་ཡང་ཕར་རྒྱ་གར་ལ་ཕེབས་མ་ཐུབ་ཡ་འདྲ་ཡོད་པ་ཡིན་ན་ང་ཚོ་ནང་ལ་ཕར་ཞབས་སྟེགས་དང་དེ་འདྲ་ལེན་བྱས་ཞབས་སྟེགས་བཅའ་དགོས་ཡོད། ཨ་ནི་ཡང་ཁ་ཤས་ནང་ཆུང་ཆུང་ཡིན་པ་ཡིན་ན་ང་ཚོ་སོ་སོ་ཞབས་སྟེགས་ཚུར་ཕུལ་བ་ཡིན་ན་ང་ཚོ་དེ་ཡི་རིང་ག་ལ་ང་ཚོ་བསྡད་ས་དང་ཁང་པ་ཚང་མ་དེ་ནང་ལོགས་ལ་ཡང་ཚུར་དེ་འདྲ་བྱེད་དགོས་ཡོད། དེ་ཚོ་ཐོག་ལ་ཡིན་ན་ཚང་མས་ཀྱི་འབྲེལ་བ་གནང་པ་ཡིན་ན་ང་ཚོ་ངོས་ནས་ཁྱེད་རྣམ་པ་ལ་ཡང་ཆེས་གང་ཐུབ་ཅི་ཐུབ་བྱེད་ཡ་དེ་ལ་གྲ་སྒྲིག་ཨང་སང་ཡོད་ཞུ་ཡ་ཡིན། ཨ་ནི་པེ་རི་སི་ནང་ལོགས་ལ་ཡང་ང་ཚོ་བསྡད་ཡ་དེ་ཨ་ནི་ཟླ་བ་གཉིས་མ་ཟིན་ཙམ་ཞིག་བསྡད་དགོས་ཡོད། ད་ད་ལྟ་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་ཞིག་ཡོད་རེད། ཨ་ནི་དེའི་མཇུག་གུ་ལ་སྤྱི་ཟླ་བདུན་པའི་ཏ་རིག་1་ལ་ང་ཚོ་ཨ་ནི་སུད་སི་ཇི་ནི་ཝ་ལ་ཉི་མ་བདུན་གྱི་མཛད་འཆར་རེད། དེ་ནས་བཟུང་བྱས་ཨ་ནི་ཛུ་རིག་བྱས་ནས་སྤྱི་ཟླ་བདུན་པའི་ཏ་རིག་18་བར་དུ་ཨ་ནི་སུད་སི་ནང་ལོགས་ལ་ང་ཚོ་གི་མཛད་འཆར་དེ་མཛད་རིམ་ཚང་མ་དེ་དེ་འགྲོ་ཡ་བྱས་རེད། ད་དེ་ནང་དཀྱིལ་འཁོར་བཞེངས་ཡ་ཁག་མ་ཁག་ཅིག་ཡོད་རེད། དེ་དང་མཉམ་དུ་མི་མང་ལ་ཡ་ཞབས་སྟེགས་སྒྲུབ་ཡ་རེད། དེ་འདྲའི་གི་རང་ཉིད་བྱེད་ཡ་རེད་ལ་སོགས་པ་མང་པོ་ཅིག་ཡོད། ཨ་ནི་དེའི་སྐབས་ལ་ཡིན་ན་མི་མང་ཚོ་གང་མང་མང་ཅིག་གིས་ང་ཚོ་ལ་འབྲེལ་བ་གནང་བྱས། ཨ་ནི་ཁྱེད་རང་ཚོ་ཡང་རང་ཉིད་རྒྱུད་སྨད་གྲྭ་ཚང་ངོས་ནས་ག་རེ་བྱེད་ཐུབ་པ་ཡོད་ན་གསུང་བྱ་གནང་རོགས་གནང་། ཨ་ནི་ང་ཚོ་སྤྱི་ཟླ་བདུན་པའི་ཏ་རིག་18་ནས་ཨ་ནི་ང་ཚོ་འདིར་སྦེལ་ཇམ་ལ་འགྲོ་གི་ཡོད། སྦེལ་ཇམ་ལ་ཡང་ཉི་མ་བདུན་ཕྲག་གཅིག་གི་རིང་ག་ལ་མཛད་འཆར་ཅིག་ཕ་གི་སྦེལ་ཇམ་ལ་ཡོད། ཨ་ནི་དེ་འདྲའི་སྐབས་ལ་ཡིན་ན་ཡང་སྦེལ་ཇམ་ལ་བཞུགས་པའི་མི་མང་རྣམ་པ་ཚོ་རེད། ཚང་མས་ཀྱི་ཨ་ནི་ང་ཚོ་འབྲེལ་བ་བྱེད་ས་ཚང་མ་འོག་ལ་བཞག་གི་ཡིན། ཨ་ནི་དེ་ལ་འབྲེལ་བ་གནང་བྱས་ང་ཚོ་གི་ངོས་ནས་ཁྱེད་རྣམ་པ་ལ་ཡང་ཆེ་ས་རེད། ལྷ་སྐུ་རྟེན་གསུམ་རེད། དེ་ཚོ་ལ་ཡང་ཨ་ནི་རང་ཉིད་བྱེད་དགོས་པ་དང་། ཡང་དེ་མ་ཡིན་པའི་ཡང་ཞབས་སྟེགས་ལ་སོགས་པ་དེ་འདྲའི་སྒྲུབ་དགོས་པ་ཡོད་ན་ཨ་ནི་ང་ཚོ་ལ་འབྲེལ་བ་གནང་རོགས་གནང་། ང་ཚོ་ངོས་ནས་ཡིན་ན་ཡང་གྲ་སྒྲིག་ཨང་སང་ཡོད། ཨ་ནི་གྲྭ་ཚང་གི་ད་ལོ་སླེབས་ཡག་གི་སྐོར་སྐྱོད་སླེབས་ཡག་གི་དམིགས་ཡུལ་གཙོ་བོ་དེ་ཡང་གྲྭ་ཚང་གི་ད་ལྟ་ཆ་ལ་ཡང་ལས་གཞི་གྲྭ་ཚང་གི་ཁང་པའི་གི་ཨར་ལས་འཛུགས་སྐྲུན་གྱི་ལས་གཞི་ཅིག་འགྲོ་བཞིན་པ་ཡིན་སོང་ཙང་དེ་འདྲ་ལ་དམིགས་བྱས་ཨ་ནི་ང་ཚོ་ད་ལྟ་ཨ་ནི་ཡུ་རོབ་ཁུལ་ལ་ཡང་སྐོར་སྐྱོད་དེ་འདྲ་ཡོང་པ་ཆགས་བསྡད་ཡོད། ཨ་ནི་ཚང་མས་ཀྱི་དེ་ཐོག་ལ་ཡང་ཐུགས་ཁུར་དང་ཨ་ནི་རྒྱབ་སྐྱོར་འོ་དེ་འདྲ་གནང་རོགས་གནང་ཟེར། ཨ་ནི་ངས་ཕྱག་མཛོད་ངོས་ནས་གྲྭ་མང་གི་ཚབ་ཞུས་ནས་ཚང་མས་དེ་ལ་ཐུགས་ཁུར་རྒྱབ་སྐྱོར་གནང་བའི་གི་རེ་བ་དང་ཨ་ནི་ཡིད་ཆེས་ཡོད་ལ། ཨ་ནི་མུ་མཐུད་གནང་རོགས་གནང་ཟེར། ཐུགས་རྗེ་ཆེ། ཐེངས་འདིའི་ལེ་ཚན་ཁག་ཞུས་ཚར། ཐེངས་རྗེས་མའི་ལེ་ཚན་ནང་སླར་ཡང་མཇལ་ཡོང་།